Welcome back, guys. As you can see now, ད་ང་ད་འགྲོ་ཡ་དུས་ཚོད་སླེབས་ཤག་ད་རོ། འགྲོ་ཡ་དུས་ཚོད་སླེབས་ཤག་ད་ད་ལྟ་ང་ཁྱོད་ཚོ་ཆ་ཚང་སྒྲུང་ཆ་ཚང་མ་ཤེས་ངེས་ནས་ཁྱོད་ཚོ་ད་ལྟ་ད་ར། ང་དེ་རམ་ན་གར་ལས་ས་ཆ་དེ་སླེབས་བསྡད་ཡོད་ད། དེ་ལ་རི་མཐོང་གི་ཁྱོད་ཚོ། ཉི་མ་རྒྱ་གར་གྱི་ལྟད་མོ་སྐད་གྲགས་ཆེན་པོ་ཅིག་ཤོ་ལེ་ལས། ཁྱོད་ཚོ་གིས་གཟིགས་ཡོད་ན་རོ། ཨ་ནི་ད་དྷར་མེན་དར་ད་ལེ་ཇེན་ཌ་རི་ཨེག་ཊར་རྒྱ་གར་ཅིག་གྲོངས་སོང་ཁ་སང་ཉེ་ཆར་རང་། ཨ་ནི་ཁོ་རང་ལྟད་མོ་དེ་ན་ཡོད་རེད། ལྟད་མོ་དཔེ་སྐད་གྲགས་ཆེན་པོ་རྒྱ་གར་ཅིག་ཡོད། དེ་འཁྲབ་ས་དེ་ལ་ཡོད་རེད་ད། ཤོ་ལེ་ལབ་དེ་ཡོད། ང་ལྟ་ཡིན་ད་ཡང་པད་ད་དྲན་པ་སུས་མིན་ད་ཡིན་ད་ལྟ་ཡིན། ཨ་མི་ཏཱ་བ་ཅན་བྱས། ད་འོ་དེ་ས་ཆ་དེ་ལ་ད་ང་བརྒལ་འདོད་དེ་བརྒལ་ནས་འགྲོ་འདོད་ཡོད། ཨ་ནི་ཡ་སྦེང་ལོར་མའི་སོར་ཧའི་ཝེ་ལ་ཐེངས་མ་དང་པོ་འགྲོ་འདོད་ད། དེ་ནས་མ་ཡ་ཌ་རའིབ་བྱས་ནས་ལེན་ད། ཐེངས་མ་དང་པོ་འགྲོ་འདོད་ཡོད། ཨེ་ནི་ཝེས་ཁྱོད་ཚོ་གིས་མཐོང་གི་ཡོད་ད་དེ། ད་རིང་དེ་སྨུག་པ་ཡོད་ཀྱི་འགྲོ་འདོད་ཡ། དེ་ཁ་ལོ་རེད། སྨུག་པ་འཚུབ་འཚུབ་འགྲོ་ཞིག་ད་དེ་རམ་ན་གར་བིར་དི་སྦེང་ལོར་ལེ་ད། སྨུག་པ་ཡོད་ཀྱི་སྨུག་པ་འཚུབ་འཚུབ་འགྲོ་ཞིག་འདུག་ར། ནི་ཁ་ལོ་རེད། ཚང་མ་གཙང་མ་གཙང་མ་མ་མཐོང་ཡ་ཅོ། ཝི་ཟི་བི་ལི་ཊི་བེད་100%མ་ཁ་སང་ད་གིན་ནང་ནས་ཐོན་དུས་ཡ། ཉི་མ་ཡ་བེད་ཁོ་ར་གདོང་ལ་འཁེལ་མི་འདུག་ཡ། ཉི་མ་ཁྱོད་ཚོ་ཕར་མཐོང་གི་ཡོད་ཀྱི། གདོང་པ་ལ་ནི་འཁེལ་མི་འདུག་ཡིན་ནའི་ཉི་མ་སྡོད་འདུག་ད་ཡ། But anyways, ད་ང་ད་དེ་མ་འགྲོ་འདོད་ད། ད་འགྲོ་ཡ་དུས་ཚོད་སླེབས་ག་ད་ཡ། ད་དངོས་གནས་ད་ག་ལ་བར་ད། སེམས་པ་སྐད་ཆ་ཚོ་བཤད་འོ་བསམ་ས་དེ་ཡ། ད་རྒྱ་གར་ལུང་པ་ལ་དངོས་གནས་ལོ་མང་པོ་བསྡད་ད་ཡ། མང་པོ་བསྡད་ད། ལོ་ཏག་ཏག་དེ་ལོ་ཏག་ཏག་ལབ་མ་བ་བྱས་ར། དེ་ནས་རྒྱ་གར་ལུང་པའི་ད་ག་ལ་བར་དཔེ་བཀའ་དྲིན་ཆེན་པོ་རེད་ད་རྒྱ་གར་ད། ག་བ་ལ་མཇུག་མ་ཡ་མ་ཤིན་ཅི་ད་ནས་འཛམ་གླིང་ག་བ་ལ་འགྲོ་ནས་ད་ག་བ་ལ་འགྲོ་ནས་བསམ་གནང་ན་ཡ། ལུང་པ་གཅིག་མ་རེད། ས་ཆ་ག་བ་ཡིན་ནས་ས་ཆ་ཁྱིམ་ཐོག་ཁ་ཤོས་གཅིག་ལ་འགྲོ་ནས་ཡ། རྒྱ་གར་འདི་ད་ངས་ནམ་ཡང་བརྗེད་ཀྱི་མ་རེད་ད། རྒྱ་གར་འདི་ད་ངས་ཅིག་དང་ཤོས་རེད་ད། ག་དུས་ན་དང་ཤོས་ལི་རེད་ད། ག་དུས་ན་ཡ། ཨ་ནི་ཡ་རྒྱ་གར་ལུང་པ་འདི་ད་དཔེ་ང་ཡོད། མཚམས་མཚམས་སོ་སོ་གཅིག་པོ་བསམ་བཏང་གི་ར་ད། ད་ཨོ་ང་ཚོའི་ལུང་པ་ཡོད་མ་རེད། ང་ཚོ་སོ་སོ་རྒྱལ་ཁབ་ཡོད་མ་རེད། ཨ་ནི་ཨེ་འདྲ་བཞིན་བསམ་བློ་བཏང་གི་ར་ད། སུས་ནི་ར་ཨེ་འདྲ་བསམ་བློ་འཁོར་གི་ར་ད། མཚམས་མཚམས་ཡ་རྒྱལ་ཁབ་ཡོད་མ་རེད། ཨ་ནི་ང་ཚོ་ག་འདྲས་སླེབས་རེད། ཨ་ནི་སྐུ་མདུན་རྒྱ་གར་ལ་བཙན་བྱོལ་ལ་ཕེབས་རེད། མཉམ་དུ་མི་མང་པོ་ཅིག་བོད་ནས་མང་པོ་དང་པོ་ཕེབས་དང་པོ་སླེབས་རེད་ཡ། དེ་ནས་མ་ཨེ་འདྲ་ད་བསམ་བློ་བཏང་དུས་མིན་ཏེ་དངོས་གནས་ཁོ་རང་དུས་དུས་ནས་ད་ད་ལྟ་བར་དུ་ལོ་དེ་ནས་མོ་འགྲོ་ཚར་ད་ད་འདོད། ད་བོད་པ་ལ་བེད་ཁོ་ར་དམིགས་བསལ་ཞུ་བཏང་ནས་ད་རྒྱ་གར་གྱི་ཡ། དམིགས་བསལ་ད་དམིགས་བསལ་ད་ལུང་པ་གཞན་པ་སུས་བྱེད་ད་ར། ཨེ་འདྲ་དེབ་སེར་པོ་བཟོས། ཊེ་ཝེལ་ཌོ་ཀུ་མེན་ཊི་ར་ད་དེ་འདྲས་བཟོས། པཱ་སི་པོར་ཊི་ད་གཅིག་པ་གཅིག་རྐྱང་ད་ཚོན་ཁྲ་གཅིག་པོ་ལོགས་ཀ་ར་ད་ཡིན་ནའི་ད་གཅིག་པ་གཅིག་རྐྱང་འགྲོ་རེད། དེ་གང་ནམ་བར་ཡོད་རེད། ཚང་མ་ཡོད་རེད་ད། དེ་ནས་ལུང་པ་སུས་བྱེད་ཡོད་རེད་ད། ད་ལྟ་བར་བྱེད་མཁན་ཡོད་མ་རེད་དེ་འདྲས་ཡ། གཞན་པ་ཁྱོད་ཚོས་མཐོང་མཐོང་བ་རེད་ད། གཞན་པ་རེ་ཕིའུ་ཇི་སླེབས་མཁན་ཚོ་ག་འདྲས་ཕུད་འདུག་ངས་ལུང་པ་སི་པེ་སི་ཕིག་ལབ་མེད་ད། ལུང་པ་ག་རེ་ཡིན་ནའི་དེང་སང་ག་འདྲས་འདུག་ད། ད་རྒྱ་གར་ལུང་པ་འགྲོ་ཡོད་མ་རེད་ད། དཔེ་བཀའ་དྲིན་ཆེན་པོ་རེད་ཡ། ཡིན་ནའི་ད་འགྲོ་ཡ་གི་དུས་ཚོད་དེ་སླེབས་དུས་ཨ་ནི་ད་འགྲོ་རྒྱུ་ར་ད་མ་རེད། སོ་སོ་མི་ཚེ་དོན་དག་བསམ་བཏང་ནས་རེད། ག་རེ་སྐོར་བསམ་བཏང་ནས་ད་ཡ། འགྲོ་ཡ་དུས་ཚོད་དེ་ཉི་མ་གཅིག་སླེབས་རུ་ད་ད། ད་ལུང་རྒྱ་གར་ཤར་ད་ཕར་ཤར་ཉི་མ་གཅིག་ད་སོ་འཛམ་གླིང་ཤར་འགྲོ་ཡ་དུས་ཚོད་སླེབས་ར་ད་མ་རེད། ཁྱད་ཡོད་མ་རེད་ད། སོ་སོ་ང་ལུང་པ་དེ་དུས་ང་ལུང་པ་དེ་གཅིག་ཨིན་སི་ཊ་གྷ་རམ་ནང་ལ་ཡུལ་འགྲོ་བཤད་འགྲོ་བྱེད་ཀྱི་ད་ཁ་ཤས། པཱ་སི་པོར་ཊི་འགྲོ་དུས་ཡུལ་འགྲོ་བཤད་ཁྱད་ར་ཡ་ཡོད་མ་རེད་ད། ཉི་མ་གཅིག་དེ་ཚོ་ད་དེབ་སྐམ་པོ་རེད་ད་ཡ། ཉི་མ་གཅིག་དེ་ཚང་མ་བཞག་ནས་འཛམ་གླིང་འོག་བཞག་འགྲོ་ཡ་རེད་ད། དེ་ཚོ་དེབ་དེ་ཚོ་རིན་ཐང་ཡོད་མ་རེད་ད་དེ་འདྲ་ཡ། དྲང་པོ་བཤད་ན། ཨ་ནི་བྱས་ཙང་ང་རྒྱ་གར་ལུང་པ་དེ་དཔེ་བཀའ་དྲིན་ཆེན་པོ་རེད། ཨ་ནི་ཡ། I love India. Jai Hind, Jai Bharat, Jai Tibet. དེ་བྱས་རོ། ད་ལྟ་ང་དེ་མ་འགྲོ་དེ་ཡ། ད་ཨིན་དྲ་དྷ་ནུཤ་བརྒལ་ནས་དེ་ནས་ངེད་ཀྱི་ཁ་ལག་ཟ་ཡ་ད་ཉོབ་སོང་ཡ། ཨ་ནི་དེ་ནས་CCD་ནས་ཀོ་ཧྥི་ཅིག་ལེན་པ། ཀོལ་ཀོ་ཧྥི་ཅིག་ཨ་ནི་ཏིས་རི་ཕྲེཤ་བྱས་བྱས་དེ་ཡ། ད་ཨ་ན་ང་དེ་ནས་མ་ཏིས་བྱས་ནས་རམ་ན་གར་སླེབས་རེད། དེ་ནས་བིར་དི་སླེབས་རེད། བིར་དི་ནེགསི་ང་ཚོ་གི་དེ་སླེབས་རེད། ད་དེ་ཧའི་ཝེ་གཙོ་བོ་རེད། ད་ང་དེ་ཧའི་ཝེ་དེ་ལ་མོ་ཊ་བཏང་བ་ཐེངས་མ་དང་པོ་ཡིན་ད། ད་ངས་ཁ་སང་ལབ་པ་ནང་བཞིན་རེད། ད་ང་དེ་ས་ཆ་གསར་པ་གསར་པ་ལ་མོ་ཊ་བཏང་འགྲོ་ཡ་གི་དུས་ཚོད་ག་ལ་བར་ད་ལམ་ཁ་གསར་པ་གསར་པ་ཡ་མོ་ཊ་བཏང་ནས་འགྲོ་ཡ་གི་དེ་ང་རང་གི་འདོད་པ་ཆེན་པོ་འདུག་ར། སྔོན་མ་ནས་ཡོད་ད། ཡིན་ནའི་སྔོན་མ་ཚང་མ་སྦག་སྦག་འགྲོ་དེ་ར། ངས་ད་འདི་ངའི་བི་ཌིའོ་ནང་ལབ་པ་ནང་བཞིན་རེད། སྦག་སྦག་དང་མོ་ཊ་དེ་ཁྱད་པར་ཞེ་པོ་འདུག་ཡ། ཁྱད་པར་འདུག་ད། གང་ས་ཁྱད་པར་གང་ཅིའི་ཐོག་ནས་ཁྱད་པར་འདུག་ཡ། ཅ་ལག་བཞག་མེན་ད་ཅ་ལག་བཞག་དེ་རེད་གཅིག་ད་ཡ། ཅ་ལག་བཞག་ཡ་བྱས། ཀམ་ཕོར་ཊི་དེ་བྱས། ཨེ་སི་དེ་བྱས། ཨ་ནི་ལམ་ཁ་ལ་གཞས་ད་ཉན་ཡོད་ར། ཡིན་ནའི་ག་ལ་བར་ད་ཅིག་ཅིག་ག་རེ་ནས་ཉན་འདུག་ད་པོཌ་ཀ་སི་ཊི་ཉན་ནི་རེད། གསར་འགྱུར་ཉན་ནི་རེད། ཉན་ཉན་འགྲོ་ཡ་བྱོ། འོ་འདི་གི་དཔེ་སྐྱིད་པོ་འདུག་ཡ། མོ་ཊ་ནང་འགྲོ་དུས་དཔེ་ད་བདེ་བོ་འདུག་སེ་ཕ་ཊི་ཆ་ནས་བི་རེད། ད་སེ་ཕ་ཊི་ཆ་ནས་ཡ་བྷི་རེག་བཞི་ཡོད་ར། ད་མོ་སྦག་སྦག་ལ་བྷི་རེག་གཉིས་མ་ཞིག་མེད་མ་ར་ཡ། མདུན་དང་རྒྱབ། འཁོར་ལོ་ཡ་བེ་ལེན་སི་བྱེད་འགྲོ་གི་ར། དེ་ལ་འཁོར་ལོ་བཞི་བྱས་ཚང་མ་གང་ཅི་ཐོག་ནས་ཡག་ག་འདུག་ཡ། ཨ་ནི་ཡ་མེན་ད་ང་འགྲོ་དུས་སོབ་སོབ་བྱས་ནས་ཡ་སྐྱིད་པོ་འགྲོ་ཞིག་འདུག་ཨ་ནི་དུས་ལ་བབས་ད་ངས་དེ་ན་ག་ཅིག་འདུག་མི་ཚོ་གིས་མཐོང་གི་རེད། ད་ང་ད་ལྟ་དེ་མར་འགྲོ་སྡོད་དུས་སྤྱིར་བཏང་ནས་ང་80་འགྲོ་ད་ཡ། 80 85་ཧ་ལས་ན་ད་90་འགྲོ་ཡ། དེ་ལས་ལྷག་ཞེ་དྲག་བཏང་མེད་ཡ། འགྲོ་ཡ་མེད། ཨ་ནི་ངེད་ཀྱི་དོ་སྣང་ག་རེ་བྱུང་ཟེར་ན་མི་འདུག་ཨ་ནི་80 90་བར་དུ་བཏང་རོགས་ཡ། ཨ་ནི་མའི་ལེཇ་རྦད་ཡག་སྤྲད་འདུག་དྲང་པོ་བཤད་ན་ཡ། མའི་ལེཇ་20་ཙམ་སྤྲད་འདུག་གི། ད་ལྟ་ང་ད་ཡི་ཡ་ལས་མའི་ལེཇ་20་སྤྲད་ཅོ་ཧང་བོར་སང་སྟ། 20 kilometers per hour རེད་ད། ཡག་པོ་དཔེ་སྤྲད་འདུག་ཡ། གཞན་པ་འདི་ལས་ལྷག་བཏང་ན་ཡང་མིན་ན་འདི་ལས་ཉུང་བ་བཏང་ན་ཡ། ད་100་སྒང་ལ་འགྲོ་ཀོན་སི་ཊེན་ཊི་ལི་100་སྒང་དེ་བཏང་བསྡད་ན། ཨ་ནི་མའི་ལེཇ་དེ་ཉུང་བ་སྤྲད་འདུག་ཡ། ས་ཆ་ད་མགྱོགས་པ་སླེབས་ར། ཡིན་ནའི་མའི་ལེཇ་ཉུང་བ་སྤྲད་འདུག་ཡ། ཨ་ནི་ཉུང་བ་བཏང་བཏང་ཡིན་ཤག་ར། ད་ཁྱོད་ཚང་མ་གོ་སྲིད་ད་གེར། 50 60་འགྲོ་བཏང་ན་སྣུམ་མང་ང་ཟ་ཡ་ཡིན་ཤག་ར། ཁྱོད་ཚོ་གི་ཧ་གོ་གི་འདུག་ར། དེ་ངས་དོ་སྣང་ཆེན་པོ་བྱུང་སོང་ད་ཡ། དེ་རིང་ལམ་ཁ་སླེབས་དུས། སྤྱིར་བཏང་ནས་འདི་སྦེང་ལོར་མའི་སོར་ལམ་ཁ་དེ་ལ་སྒྲིག་འཛུགས་འདི་ག་ཚོད་ལབ་ན། ཁྲིམས་འདི་ག་ཚོད་ལབ་ན་ཡ། 100་རེད་ད། 100་མང་ཤོས་100་རེད་ཡ། ཨ་ནི་ཀེམ་ར་དེ་དེ་ནས་མང་པོ་བཙུགས་ཡོད་རེད་ད་དེ་བ་ལ་ཡ། ནས་འཇུ་མང་པོ་འཇུས་ཡོད་ས་རེད་བརྗོད་ད་ཡ། ང་ད་ཡིན་ནའི་ཁྲིམས་ཀྱི་ནང་ལོགས་བསྡད་དེ་ཡ། སྤྱིར་བཏང་ནས། ཨ་ནི་ཁ་སང་མོན་གྷོ་འགྲོ་དུས་ད་ངེད་ཀྱི་བརྒྱ་དང་ག་ཚོད་རེད། བར་དུ་གཅིག་ལ་ད་120་ཟིན་ཏེ་འགྲོ་ད། ག་ལ་ཕ་ལ་ཁྲིམས་ཆད་ཁྲིམས་ཧ་མ་ས་དེ་ཡ་མེ་སེ་ཇི་སླེབས་ར། གལ་སྲིད་འཇུས་ཡོད་ན་ཡ། བར་དུ་ལ་ཡིན་ནའི་དེ་འདྲ་འགྲོ་ཡ་ཇོ། ཡིན་ནའི་དེ་ལ་ངེད་ཀྱི་ཞེ་དྲག་ད་སྨྱོན་པ་རོ་བཏང་མེད། ལྷོད་ལྷོད་བཞིན་འགྲོ་དེ་ད་80 80་པས། གཞན་པ་མོ་ཊ་ཁ་ཤས་བཏང་མཁན་ཅིག་ད་ཟུབ་ཟུབ་ལབ་ནས་ཟུར་ནས་འགྲོ་འདུག་ད། ལན་ད་ཆུང་ཤོས་ཇོ་ར་རའིཊ་ལེན་དེ། ཨེ་འགྲོ་འགྲོ་དཔེར་ན་ཡོང་སོང་གི་ཡོད་དེ། ག་འདྲ་འགྲོ་འདུག་ཨེ་འགྲོ་འགྲོ་འདུག་ཡིན་ནའི་ང་ད་ལྷོད་ལྷོད་བཞིན་འགྲོ་དེ་ཡ། མོ་ཊ་དེ་གི་གི། ད་སེམས་པ་སྐྱོ་ངེས་རོ་ཅེས་བྱེད་ཡ་བྱེད་འདུག་ཡ། སེམས་པ་སྐྱོ་ངེས་ད་སེམས་པ་མི་ད་མི་ར་ད། འདི་ཨི་མོ་ཤན་ཡོད་ར་ད། སོ་སོ་ས་ཆ་ཅིག་གསར་པ་ཅིག་ས་ཆ་ཅིག་བཞག་འགྲོ་དུས་ས་ཆ་གསར་པ་ཅིག་སླེབས་དུས། ཨ་ནི། སོ་སོ་ས་ཆ་ཅིག་ལ་མང་པོ་སྡོད་དུས་དུས་ཚོད་མང་པོ་བཏང་དུས། འདི་བཞག་འགྲོ་དུས། ས་ཆ་འགྱུར་བ་ཅིག་འགྲོ་དུས་ཨ་ནི་དེ་ཞིག་སེམས་པ་སྐྱོ་ངེས་རོ་བྱེད་ད། གུང་སེང་འགྲོ་ནས་ད་དཔེར་ན་ཁ་སང་ཉེ་ཆར་ང་ལ་དྭགས་ལ་འགྲོ་ས། ལ་དྭགས་ལ་འགྲོ་དུས། ཨ་མ་ལ་དྭགས་ནས་ད་ལོག་འགྲོ་དུས་ཡ་དེ་ཉོབ་ངེས་རོ་བྱས་བཞག་ཡ། ཁ་ཅིག་ན་སྐྱིད་པོ་དཔེ་བྱུང་ར་ཡ། སྐྱིད་པོ་ཡོད་བྱུང་ར་ཡ། ཨ་ནི་ཡིན་ནའི་ཨ་ཞང་གིས་ང་ཁ་སང་ལབ་ས་ཡ། ཏིས་འོ་འདི་ཏིས་དེ་བ་མ་ཁ་ནས་ལོག་འོར་ལས་བཞག་ཨ་ནི་སྐྱིད་པོ་དེ་ཚོར་གོར་ལས་བཞག་ཏིས་དེ་མང་དྲགས་ན་ཨ་ནི་ཡང་ཉོབ་གོར་ལས་བཞག་ཧ་ལོར། ཁྱེད་ཐོག་མར་ལས་བཞག་ས་ཆ་གཅིག་ལ་དེ་ཏིས་མང་དྲགས་ན་ཡང་གི་བྲོ་བ་དེ་བརླག་ཡར་ལས་བཞག་འོ་འདི་ངེད་ཀྱི་འགྲོ་འགྲོ་མཐོང་ས་རང་བཤད་ན་ཡ། ཁ་སང་ལ་དྭགས་འགྲོ་དུས་ཨ་ནི་ཡང་ལོག་དུས་ཏིས་ཉོབ་པས་བཞག་ད་ཉོབ་པས་ཅི་ད་རོགས་པ་ཡོད་རེད། སྐྱིད་པོ་རེད། ཚགས་པ་ཡོད། དུས་ཚོད་སྐྱིད་པོ་བྱུང་ར། ད་ག་རེ་གང་ཅིའི་ཐོག་ནས་ཡིན་ནའི་ད་ཕྱི་ནས་དུས་ཚོད་ཏིས་ཏིས་དུས་ཚོད་ག་ལ་བར་ད་ཏིས་ཞིག་ཕར་དུས་ཚོད་འགྲོ་དུས་ཨ་ནི་ག་དུས་ནས་time heals ཟེར་ད་ག་རེ་ཡིན་ནའི་ད་སོ་སོ་བྷི་རེག་ཨབ་ཆགས་དུས་ཡིན་ནའི་རེད། ག་དུས་དང་ཤོས་ཡོད་ཉོབ་གི་རེད། རྗེས་ནས་ག་ལེ་ག་ལེ་དུས་ཚོད་ཀྱིས་ཨ་ནི་འདི་བྱེད་ཀྱི་རེད་ད། ཧི་ལིང་འདི་ཡ། ཧིལ་བྱེད་ཀྱི་རེད་ད། དུས་ཚོད་ཀྱིས་ཡ་ག་ལེ་ག་ལེ། Time heals everything. འདི་ད་ངེད་ཀྱི་100%་འདི་ལ། I'll advocate for that. Like དངོས་གནས་100%་རེད་ཤག་ཊའིམ་གྱིས་ཧིལ་བྱེད་ད་ཡ། ད་དེ་ཉོབ་ངེས་རོ་ད་བྱེད་ད་ཡིན་ནའི་ཁ་ཁ་ཆོར་ད། ད་འགྲོ་ཡ་དུས་ཚོད་སླེབས་དུས་འགྲོ་ཡ་ར་ད་མ་རེད། ཨ་ནི་ཡ་སོ་སོ་ཚང་མ་ག་རེ་ཡིན་ནའི། ངེད་ཀྱི་མི་འདི་མོ་ག་ལ་བར་ད། མི་ཚེ་ནང་ལྟ་སྟངས་འདི་ད་ག་རང་ར་ད། ག་དུས་ནས་forward thinking ཡ། འདས་པ་འདི་འདས་པ་རང་ར་ད་བཞག་བཞག་ར་ད། ཚར་བ་འདི་ཚར་བ་རེད། འདས་པ་འདི་འདས་པ་ར་ད། རྒྱབ་ལ་ལྟ་ཡ་མ་རེད། མདུན་ལ་ལྟ་རེད་ད། རྒྱབ་ལ་མ་ལྟ་མདུན་ལ་ལྟ། ཧ་ན་ཁ་སི་སུས་བཤད་རེད། ཝའིལ་ཌི་ཊརཕ་གི་བཤད་ན་ལེ་རེད་ཡ། རྒྱབ་ལ་མ་ལྟ་མདུན་ལ་ལྟ། འོ་དེ་མདུན་ལ་ལྟ་འགྲོ་ཡ་ར་ད། ག་དུས་ནས་མོ་ཊ་བཏང་དུས་ག་དུས་ནས་མདུན་ལ་ལྟ་འགྲོ་ཡ་ར་ད། རྒྱབ་ལ་ཏིས་ཏིས་ལྟ་འོ་རེད་ཡ། མོ་ཊ་ཕར་ཚུར་ལེན་ཅེན་ཇི་བྱེད་དུས་ཡ་རྒྱབ་ལ་ཏིས་ཏིས་ལྟ་འོ་རེད། ནས་གཞན་པ་མདུན་ལ་ལྟ་འགྲོ་ཡ་ར་ག་དུས་ནས། But yeah guys, ད་ཚང་མ་ག་འདྲས་རོ་བྱེད་འདུག་གནམ་ཐང་ལ་ག་འདྲས་པྲོ་སེ་སི་རེད་ཤག་ཚང་མ་ལྟ་ཡི་དེ་ཆོག་ར། ཨ་ནི་ད་ང་ཐེངས་མ་དང་པོ་ལུང་པ་ད་གཞན་པ་ཅིག་ལ་འགྲོ་དགོས་དུས། ཨ་ནི་ཚང་མ་གསར་པ་རེད་ད་ངའི་ཆེད་དུ་ཡ། མི་གི་ག་འདྲས་འགྲོ་ཡོད་མེད་ད་མི་གི་འགྲོ་སྟངས་ག་འདྲས་ཡུ་ཊུབ་ད་དེ་བ་ལ་ད་མང་པོ་མཐོང་ཚར། ད་མི་ག་འདྲས་འགྲོ་ཡོད་མེད་ནས་ད་སོ་སོ་ཉམས་མྱོང་དེ་བསགས་དུས་ཨ་ནི་ཚོར་བ་དེ་ད་ཐེངས་མ་དང་པོ་དེ་ལོགས་ཀ་ཅིག་སླེབས་རོགས་ག་དུས་ནས། བྱས་ཙང་ད་ཡ་འོ་འདི་རང་རེད་གའི་སི། ཁྱོད་ཚོ་ཡ་ཧ་གོ་ཡ་དེ་ང་ལ་སབ་སི་ཀ་རའི་བར་12000་ལྷག་བཟོས་རེད། ཡིན་ནའི་ཚང་མ་ཡི་བི་ཌི་ཡོ་ཚང་མ་ད་ལྟ་ཡི་མ་རེད། ད་ཁ་ཤས་ཀྱི་བི་ཌི་ཡོ་ཁ་ཤས་ལ་ལྟ་ནས་སླེབས་རེད། ཁ་ཤས་ཀྱི་བི་ཌི་ཡོ་གཅིག་ལ་ལྟ་ནས་སླེབས་རེད། ཡང་ཁ་ཤས་བི་ཌི་ཡོ་གཞན་པ་ཅིག་ལ་ལྟ་ནས་སླེབས་རེད་རོ། ཨ་ནི་སབ་སི་ཀ་རའིབ་བྱེད་ཀྱི་རེད། ཡིན་ནའི་ཁ་ཤས་ཅིག་ཡོད་རེད། ད་ངེད་ཀྱི་བི་ཌི་ཡོ་ག་རེ་བླུགས་ནས་ཆ་ཚང་ལ་རྒྱབ་སྐྱོར་བྱེད་མཁན་ང་ད་ང་ལ་དགའ་བོ་ཡོད་མཁན་ད་ཡ་ང་ལ་དགའ་བོ་ཡོད་མཁན་རྒྱབ་སྐྱོར་བྱེད་མཁན་ཨ་ནི་ཁོང་ཚོ་ལ་ང་ཡང་སྟོན་ཡ་འདི་གལ་ཆེན་པོ་རེད་མཐོང་གི་འདུག་ར། ཁྱེད་ཚོ་ཡ་ཨ་ནི་ང་ག་རེ་བྱེད་ཀྱི་ཡོད་མེད། ལའིཕ་ནང་ལ་ག་པར་འགྲོ་གི་ཡོད་མེད། ཨ་ནི་ངེད་ཀྱི་ལའིཕ་ནང་འགྱུར་བ་ག་རེ་འགྲོ་གི་ཡོད་མེད། ཁྱེད་ཚོ་གི་ད་ཧ་གོ་མཁན་འདུག་ར། ད་ངེད་ཀྱི་དངོས་གནས་ལྟ་བསྡད་མཁན་ད་ཨ་ནི་ངེད་ང་ལ་རྒྱབ་སྐྱོར་ག་དུས་ཡིན་ནས་རྒྱབ་སྐྱོར་བྱེད་བསྡད་མཁན་ཚོ་ཡ་ཨ་ནི་ཁྱེད་ཚོ་ཆེད་དུ་ཡིན་ད་མང་ཆེ་ཡ། ཨ་ནི་ངེད་ཀྱི་ཧ་ད་བི་ཌི་ཡོ་འདི་བཟོ་ཡ་འདི་ཨ་ནི་ཡ་ཨི་མོ་ཤ་ནལ་དེ་འདྲའི་བསྐུར་ཡ་དེ་འདྲའི་ཁྱད་མེད། ཨ་ནི་ངུ་ཡ་དེ་འདྲ་ད་དམིགས་བསལ་ཁྱད་མེད། ད་ཡ་མི་ངུ་ཡ་སྡུག་ཅག་ལབ་མེད། ད་སོ་སོ་སོ་ད་ཚང་མ་ཨི་མོ་ཤ་ནལ་མི་ང་ཡི་གཅིག་ནང་ནས་ཨི་མོ་ཤ་ནལ་ཚ་བོ་ཅིག་ཡིན་མི་ཡ། ཞེ་དྲག་སྟོན་གྱི་མེད་མ་གཞི་ཡ། ཡིན་ནའི་ཨི་མོ་ཤ་ནལ་ཚ་བོ་ཅིག་ཡིན་སྤྱིར་བཏང་ནས་ཡ། क्या क्या बोला तूने? But ཡ་འོ་འགྲོ་རེད་ད་གའི་སི། ད་ང་འགྲོ་འདོད་ཡོད་ལ་ང་ལ་འགྲོ་འདོད་ཡོད་ད་འདུག་ཟེར་ཡ། ལོས་ལོས་བྱས་ནས་ཁྱད་མི་འདུག་ད་ལམ་ཁ་དཔེ་ཡག་པོ་འདུག་ཡ། སྦེང་ལོར་མའི་སོར་ཨེགས་པི་རེ་སི་སྦེང་ལོར་མའི་སོར་ཨེགས་པི་རེ་སི་ཝེ་ཡོད་ཡག་པོ་རེད་ད་ལམ་ཁ་ཡ། ཨ་ནི་ཡིན་ནས་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ད། དེ་ལ་ཡ་དེ་ལ་མི་འདུག་སྣང་བ་ཡང་ཡང་ཡོད་མ་རེད་ད་ཡ། ཨ་ནི་འཐུས་ཤོར་འགྲོ་ཡ་ཡོད་མ་རེད་ད། ལམ་ཁ་ཡག་པོ་འདུག་ལ་ནི་ཡ་ག་དུས་ནས་ད་ཕྱི་རྒྱལ་དེ་ངས་ཚོ་ཧ་གོ་གོ་ཡིན་གྱི་རེད་ཡ། ལམ་ཁ་ཡག་པོ་རྐྱང་རྐྱང་བཏང་བསྡད་དགོས་ར། ཡིན་ནའི་ང་རང་སྒེར་གྱི་ངོས་ནས་ཉམས་མྱོང་བརྗོད་ར་འོང་འདི། ལྷོད་ཡངས་འགྲོ་ཡ་མི་འདུག་ཨ་ནི་འཐུས་ཤོར་འགྲོ་ཡ་མི་འདུག་ད་ཅིག་ཡ། རྒྱ་གར་ནང་ག་ལ་གཏམ་དཔེ་བརྗོད་ད་ག་རེ། नज़र हटी दुर्घटना घटी ལབ་བརྗོད་རེད་ཡ། འོང་འདི་འདི་ངོ་འདི་ང་ཡོད་ཡོད་གལ་ཆེན་པོ་བརྩིས་ནས་མོ་ཊ་བཏང་དུས་ད་སྦག་སྦག་བཏང་དུས་ག་དུས་ནས་དཔེ་ཡོད་ཡག་པོ་ཅིག་ལྟ་ཡོད་ཡ། ག་རེ་ཡིན་ནས་ད་དེ་བ་ལ་ད་ཞེ་དྲག་ཕར་ཚུར་འཛུལ་མཁན་དེ་འདྲ་ཡོད་མ་རེད། ད་སོ་སོ་ལམ་ཁ་ན་ག་རེ་ཡོད་པ་འདི་ད་ག་རང་གི་ཉེན་ཁ་དེ་རེད། ད་ཞེ་དྲག་གཞན་པ་རྒྱ་གར་ནང་ལོགས་ཁྱོད་ཚོ་ཧ་གོ་བ་རེད། ཕ་ཆུ་ལི་རེད། མི་ལི་རེད། སྦག་སྦག་ལི་རེད། རིག་ཤ་ལི་ཨོ་ཊོ་ལི་རེད། ཚང་མ་ལི་རེད་ཟུར་ནས་ཡ། ད་འདི་ན་ཡིན་རེད། ད་འདི་ལ་འོན་ཏེ་ཉེན་ཁ་དེ་ཡོད་མ་རེད་ཡ། ཡིན་ནའི་མོ་ཊ་སྨྱོན་པ་རུ་བཏང་མཁན་འདི་ཚོ་ནས་ཉེན་ཁ་དེ་ཡོད་རེད་ད། ད་བྱས་ཙང་བཤད་མང་དྲགས་ངེས་རུ་ཆེས་ད་ཡིན་ནའི་ཡ། ད་ང་འགྲོ་དུས་ཨ་ནི་སྦེང་ལོར་འདི་མ་གར་གར་ཆིག་དོན་ང་ཚོ་གི་ལྟ་ཡི་དེ་བྱུང་མ་རེད། ཨོ་གའི་སི་ད་སྦེང་ལོར་ལ་འཛུལ་ས་ཡ། ད་ཆོར་མོ་སྦེང་ལོར་སླེབས་ན་ད་ཧ་གོ་ཡ་ཁྱོད་ཚོ་ག་འདྲ་བསྡད་མེད། This is the first time driving in Bangalore, man. Crazy ད་སྦག་སྦག་བཏང་ད་དེ་དོན་འགྲོ་རུ་སྐྱེ་བ་ཀྱི་མ་ནས་ང་སྦག་སྦག་འོང་བཏང་བ་ར་ད་དོན་འགྲོ་ར། But མོ་ཊ་ན་ད་མོ་ཊ་བཏང་ཡ་དེ་is different ball game རེད་ཤག་ད་དུས་དེར་དེ་ཆོར་མོ། ང་ཚོ་ད་བློ་སྦྱང་པོ་བྱ་ཡོང་ནས་ཁོང་ཚོ་ཚང་མ་བཏང་བསྡད་ཤག་དེ་ནས་ཕར་ང་ཚོ་འགྲོ་ཡ་ཨེར་པོར་ཊི། ཆོར་མོ་ད་གཞི་ནས་འགྲོ་ཡ་དུས་ཚོད་ལས་ད། ཨེམ་ཇི་རོ་ཌི་ཐོན་ཤག་གཞི་ནས། ཆོར་མོ་དེ་ནས་དེ་བ་ལས་ཕ་ནས་མའི་སོར་ནས་ཚུར་ལས་ད་དེ་ནས་ཕར་འགྲོ་ཡ་བེད་མང་དེ་ནས་ཕར་འགྲོ་ཡ་བེད་མང་གུ་འདུག་ད་ཆོར་མོ།